བྱས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཕྱག་འཚལ་ལོ། བདག་གིས་ཡོངས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཕྱག་འཚལ་ལོ། བདག་གིས་ཡོངས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཕྱག་འཚལ་ལོ། བདག་གིས་ཡོངས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག། ད་དེ་རིང་ང་ཚོ་འཆད་ཁྲིད་བྱེད་ཡ་ཅིག་ཡོད་རེད་བ། འཆད་ཁྲིད་བྱེད་ཡ་དེ་ད་ལྟ་རྗེ་དགོན་ཐོག་པ་ཆེན་པོའི་མདོ་སྔགས་ཀྱི་ད་གཞུང་ལ་སློབ་གཉེར་བྱེད་ཚུལ། དེ་ནས་བསླབ་བྱ་ནོར་བུ་གླིང་དུ་འདྲེན་པའི་ལམ་ཡིག་ཟེར་ཡ་ཅིག་ཡོད་རེད། ད་དེ་རེད། གཙོ་བོ་དེ། དེ་ཡིན་དུས་ཙང་ནས། སྐབས་སྐབས་ལ་ང་ཚོ་ག་རེ་ཟེར་རེད། ད་གདན་ས་འདི་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནི་ང་ཚོ་གཞུང་བཀའ་པོད་ལྔ་གི་འཆད་ཉན་དེ་ད་ཁོ་རྟག་ཏུ་བྱེད་ཀྱི་ཡོད་རེད་བ། རྟག་ཏུ་བྱེད་ཀྱི་ཡོད་རེད། ཡང་སྐབས་རེ་ང་ཚོ་བསླབ་བྱ་འདི་འདྲ་གི་རིགས་དེ་ཏོག་ཙམ་ང་ཚོ་ག་རེ་ཟེར་དྲན་གསོ་བཏང་ཐུབ་པ་ཡིན་ན། དཔེ་མ་སྲིད་ཡག་པོ་ཡོད་རེད། དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་དེ་ཡིན་དུས་ཙང་ནས་ད་ད་རེས་འདི་བསླབ་བྱ་དེ་རྣམ་པ་ཚོར་ཞུ་ཐུབ་ཡ་དེ། ཨ་ནི་ག་རེ་ཟེར་ང་རང་ངོས་ནས་ཡིན་ན་ཡང་ཧ་ཅང་གི་ཡག་པོ་རེད་གསུངས་སོང་བ། ཨ་ནི་ད་ངས་ད་ལྟ་གཙོ་བོ་དམིགས་གཏད་བཞག་ས་འདྲ་བོ་དེ། ད་ད་ལྟ་དེ་ནང་ལ་ཁོང་ཚོ་དགེ་བཤེས་མང་པོ་ཕེབས་འདུག་བ་མ་གཏོགས་ཅིག་ད་ཁོང་ཚོ་ལ་མ་རེད། གཙོ་བོ་དེ་ངས་ཡང་ད་སློབ་གཉེར་གསར་པ་གནང་མཁན་དེ་ཚོ་ལ་གཙོ་བོ་དམིགས་ནས་ཡིན། སློབ་གཉེར་གྱི་བསླབ་བྱ་འདི། དེ་དང་པོ་ཐུགས་ལ་བཞག་དགོས་གཅིག་བྱས། གཉིས་པ་དེ་ལ། ད་ང་རང་ཚོ་དཔེར་ན་འབྲས་སྤུངས་ཀྱིས་མཚོན་པའི་ད་ཕྱི་ཅིག་དགོན་སྡེ་གཞན་མ་ནང་ལ་ག་འདྲ་ཡོད་མེད་དེ་ང་གསལ་པོ་རྒྱུས་མེད་རེད་བ། དཔེར་ན་ང་བསྡད་ས་གི་ད་ལྟ་དགོན་པ་འདིས་མཚོན་པའི་སེ་ར་དང་འབྲས་སྤུངས་དེ་ཚོ་ལ་བྱས་ན། སྤྱིར་བཏང་དུས་བཀག་ཡོད་མ་རེད། ཨ་ནི་ལོ་འཁོར་རྒྱུགས་སྤྲོད་སྤྲད་དགོས་དུས་ཙང་ནས་རྒྱུགས་སྤྲོད་དེ་ཧ་ཅང་གི་དཔེ་དམ་པོ། དེ་འདྲ་བྱེད་དུས་དེ་ནི་ལོ་གཅིག་གི་ནང་ལ་ཨ་ནི་སོ་སོ་གི་ག་རེ་ཟེར་རེད། ད་ལོ་འཁོར་གྱི་རྒྱུགས་སྤྲོད་བྱེད་ཡག་གི་སློབ་ཚན་དེ་དཔེ་གླགས་འཁེལ་མ་འཁེལ་རྐྱང་རྐྱང་བྱས་ནས་བསྡད་ཡག་མ་གཏོགས། ཨ་ནི་ཡང་ང་ཚོ་སོ་སོ་གི་ལོ་གཅིག་ལ་རྒྱུགས་སྤྲོད་ཀྱི་སློབ་ཚན་དེ་མ་ཡིན་པའི་གི་ང་ཚོ་དཔེར་ན་ཆ་བཞག་ན་གཞུང་ཆེ་ཁག་དཔེར་ན་རིགས་ཚོགས་དྲུག་གི་བཟོ་འདྲ་བོ། ཨ་ནི་དེ་མ་ཡིན་པའི་གི་མཁས་མཆོག་དབྱིག་གཉེན་གྱི་སེམས་བསྐྱེད་བར་དུ་ངེས་ཤེས་ཀྱི་བཟོ་འདྲ་བོ། དེ་མ་ཡིན་པའི་གི་གཞུང་ལུགས་གཞན་པ་དེ་ཚོ། སློབ་མ་ཚོ་ངོས་ནས་ཡང་དགེ་རྒན་ལ་གསོལ་བ་བཏབ་ཡག་གི་བསམ་བློ་འཁོར་གི་ཡོད་མ་རེད། ད་དགེ་རྒན་ཚོ་ངོས་ནས་མ་ཨ་ནི་ག་རེ་ཟེར་དགོས་རེད། ཀློག་ཡག་གི་འདོད་པ་ཡོད་མཁན་ཡོད་ཀྱི་རེད། མེད་མཁན་ཡོད་ཀྱི་རེད། དེ་འདྲ་ཡིན་དུས་དེ་ཚོ་ཨ་ནི་ངེས་པར་དུ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ང་རང་ཚོ་ཆོས་འཆད་ཉན་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན། དེ་ནི་སློབ་དཔོན་ཡོན་ཏན་གྱིས་གསུངས་པ་རེད། མ་གསོལ་བ་ནི་མི་བྱའོ་ཟེར། དཔེ་ཁྲིད་ཡིན་ན་འདྲ། ཨ་ནི་གཞུང་ལུགས་འཆད་ཁྲིད་བྱེད་པའི་གནད་འགག་དེ་ལ། སློབ་མའི་ངོས་ནས་དགེ་རྒན་ལ་ཡང་གསོལ་བ་བཏབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། དེ་མེད་ན། ཨ་ནི་ཁྱོད་རང་ཚོ་ཕེབས་ཤོག་ཨ་ནི་ངས་ཁྲིད་ཀྱི་ཡིན་ཟེར་ཡ་དེ་འགྲོ་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ན་ཆོས་ལ་མ་གུས་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཆོས་ཀྱི་འཆིང་བ་ལ་གནས་ཀྱི་ཡོད་རེད། དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་དུས་ཙང་ནས། ཁོ་རང་བཞུགས་ས་གི་ཁྲི་དེ་ཁོ་རང་བརྩིགས་རེད་ད། ཁྲི་མཐོན་པོ་ཞིག་བརྩིགས་རེད་ད། དངོས་གནས་བྱས་པ་ཡིན་ན་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི། དཔེ་ཆ་འདྲ་བོ་ཅིག་ཁྲིད་ཡོང་དུས་སྐབས་ལ་མི་གཞན་པས་ཨ་ནི་སོ་སོ་བསྡད་ས་གི་ཁྲི་མཐོན་པོ་ཞིག་བཟོ་ན་ཡང་འགྲོ་སྟངས་ཅིག་ཡོད་རེད་བ། སོ་སོ་བཞུགས་ས་གི་ཁྲི་དེ་སོ་སོ་གི་མཐོན་པོ་ཡར་བརྩིགས་ཡོང་དུས་དེ་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན། དེ་འཇིག་རྟེན་གྱི་ད་མི་ཞིག་གི་མཐོན་པོ་ཆགས་ཀྱི་ཡོད་མ་རེད་བ་ད། ཡིན་ན་ཡང་སངས་རྒྱས་ཀྱི་དེའི་དགོངས་པ་དེ། ངས་ཡང་ད་བཤད་རྒྱུ་གི་ལེགས་བཤད་དེ། རྩ་ཆེན་པོ་ཞེ་པོ་ཅིག་ཡིན། དེ་འདྲ་ཡིན་ཙང་བཤད་མཁན་གྱི་གང་ཟག་དེ་མཐོ་ས་ཅིག་ལ་བསྡད་དགོས་རེད་ཟེར་ཡ། དེའི་གི་ཡོན་ཏན་དང་དེའི་འཆིང་བ་དེ་བསྟན་ཡག་གི་དོན་དག་ལ་དེ་བྱས་ཏེ། ཨ་ནི། ད་ལྟ་འདི་ནང་རྒན་པ་མང་པོ་ཕེབས་འདུག་བ། འདི་ནང་ལ་དཔེར་ན་རྒན་པ་འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ད་འདི་གནས་སྐབས་དེ་ལ། དཔེ་ག་སོགས་རེད། གཞུང་ཆེན་པོ། དཔེ་རིག་གནས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ག་རེ་ཡིན་ན་ཡང་། དཔེ་འཆད་ཁྲིད་བྱེད་པའི་ནུས་པ་ཡོད་མཁན་ལག་མ་ཐོགས་མཁན། འདི་འདྲའི་ཞལ་བཞུགས་པའི་གནས་སྐབས་དེ་ལ་ཨ་ནི། ག་སོགས་རེད། ང་རང་ཚོ་ཅིག་སློབ་ཁྲིད་གང་དང་གང་ཡིན་ན་ཡང་དེ། གསོལ་བ་བཏབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ངས་བྱས་ན། དེ་ཟིན་འཐུས་ཤོར་འདུག་བསམ་བློ་འཁོར་གི་མི་འདུག་ད་དེ་གཙོ་བོ་དེ་ཞུ་གི་ཡོད་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ད་རྗེས་མའི་དུས་ཚོད་ཅིག་ལ་ད་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་ད་ལྟ་ཡིན་ན་དེ་འདྲ་རེད་བ། སྔོན་མའི་གི་ད་ང་ཚོ་གི་མི་རབས་གོང་མ་གི་རྒན་རྣམ་པ་ཚོ་ད་གཞིས་མ་བཞུགས་པའི་གནས་སྐབས་དེ་ལ་ད་གཞི་ནས་བསམ་བློ་བཏང་ནས་ཨ་ཙི་ད་སྐབས་དེ་དུས་ཙམ་པ་རེད་བ། ཨ་ནི་ཅིག་དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་ལ་གཞུང་ལུགས་འཆད་ཁྲིད་འདི་འདྲ་ཅིག་ཞུས་ཡོང་ན་ད་དེ་རིང་སང་ཉིན་ཅིག་མན་ངག་འདྲ་པོ་ཅིག་བརྗོད་པ་ཅིག་ལྷག་རེད་བ། སོ་སོ་འདྲ་པོ་ཅིག་བསམ་བློ་འཁོར་ཡོང་གི་འདུག་བ། དེ་འཁོར་ཡོང་དུས་ཙམ་ནས་དེ་ནི་དེ་དུས་ཚོད་དེ་ཏོག་ཙམ་ཕྱི་དྲགས་སོང་འདུག་བ། མ་རེད་པས། འོ་དེ་འདྲ་ཡིན་དུས་དེ་གནད་འགག་ཆེན་པོ་རེད་གསུངས། ད་ཞུ་ཡ་དང་པོ་དེ་དེ་ཡིན། ཨ་ནི་ཞུ་ཡ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ད་རིང་ང་ཚོ་ཁྲིད་ཡ་དེ། ཨ་ནི་ང་ཚོ་མདོ་སྔགས་གཞུང་ལ་སློབ་གཉེར་བྱེད་ས་གི་ད་བསླབ་བྱ་ཁྲིད་ཀྱི་ཡོད་རེད་བ། ད་བསླབ་བྱ་ཁྲིད་ཀྱི་ཡོད་དུས་ཙམ་ནས་དེ་ནི་བསླབ་བྱ་ཁྲིད་སྟངས་དེ་རིགས་གཉིས་ཡོད་རེད། བསླབ་བྱ་ཁྲིད་སྟངས་གཅིག་དེ་ག་རེ་ཡོད་རེད་ཟེར་ན། ངེད་ཀྱིས་ཉམས་ལེན་དེ་འདྲ་བྱས་པ་ཡིན། ཉམས་ལེན་བྱས་ནས་ད་ང་ལ་མྱོང་བ་དེ་འདྲ་ཐོན་སོང་། དེ་འདྲ་ཡིན་ཙང་ཁྱོད་རང་ཚོ་ཡང་ཨ་ནི་ངས་བྱས་པ་ནང་བཞིན་ཉམས་ལེན་གྱི་ལམ་ཁ་དེ་ལ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་བསླབ་བྱ་ཞིག་འདུག་གཅིག་བསླབ་བྱ་བྱེད་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། ད་ངས་སྔས་མ་དེ་འདྲ་བྱེད་ཐུབ་མ་སོང་། བྱེད་ཐུབ་མེད་དུས་ཙང་ནས་ནོར་འཁྲུལ་དེ་འདྲ་ཤོར་སོང་། ད་ད་ལྟ་ཕྱི་ལྟས་ལོག་ནས་བསམ་བློ་བཏང་འོང་དུས་སྐབས་ལ་འགྱོད་པ་ཡང་ཡོང་གི་འདུག་དེ་འདྲ་ཡིན་ཙང་། ང་འགྲོ་ས་གི་ལམ་ཁ་དེ་ལ་ཁྱོད་ཚོ་མ་ཡོང་། ཡོང་ན། རྐྱེན་ཆེན་པོ་འདི་འདྲ་འདི་འདྲ་འདུག་ཟེར་ནས་ད་བསླབ་བྱ་རྒྱག་སྟངས་གཅིག་ཡོད་རེད། ད་དེ་རིང་ངའི་བསླབ་བྱ་དེ་རྗེས་མ་དེ་རེད་ད། སྔས་མ་དེ་ཡོད་མ་རེད་ད། ད་འདི་ནང་ལ་ང་དང་མཉམ་དུ་ཤེས་ནས་བསྡད་དེ་ངའི་དགེ་ཕྲུག་དེ་ཚོ་ཡང་ཧ་གོ་དགོས་པ་རེད་ད། དེ་ཡིན་དུས་ཙང་ནི་ངས་ཡང་ད་རྒྱག་ཡ་བསླབ་བྱ་དེ་རྗེས་མ་དེ་རེད་ད། རེད་བ། ང་རང་ཚོ་འདི་གྲྭ་ས་ལ་དེ་ནི་ཁོ་གནས་བརྟན་བགྲེས་སོང་རིགས་འགའ་ཞིག་དེ་འདྲ་ཡོད་རེད་བ། དཔེ་ད་ངས་ཨ་ད་དཔེ་ག་སོ་རེད། དཔེ་ཆ་ལྟ་ཡ་བྱུང་མ་སོང་། དེ་འདྲ་ཡིན་ཙང་ད་ཁྱོད་རང་ཚོ་ང་ནང་བཞིན་མ་བྱེད་ཨང་། དཔེ་ཆ་ཡག་པོ་ལྟ་དགོས་རེད་ད་ཟེར་བསླབ་བྱ་བྱེད་ཡོད་རེད་བ། ད་ངའི་བསླབ་བྱ་དེ་དེ་རེད་ད། ད་རེས་རྗེས་མ་གི་བསླབ་བྱ་དེ་མ་གཏོགས་དང་པོ་དེ་བསླབ་བྱ་དེ་བྱེད་ཡག་གི་ནུས་པ་དེ་ད་ང་ལ་ཡོད་མ་རེད། དེ། སྔོན་འཇུག་ཚུན་དུ་ང་ཚོ་ད་གོས་ཐུང་གི་སློབ་གཉེར་བསླབ་བྱ་བྱེད་སྟངས་ཀྱི་སློབ་གཉེར་བྱེད་སྟངས་ཀྱི་བསླབ་བྱ་དེའི་སྐོར་དེ་གཅིག་ཡིན། ད་འདི་སློབ་གཉེར་བྱེད་སྟངས་ཀྱི་འདི་བསླབ་བྱ་དེའི་ནང་ལ་ཆ་ཚང་ཅིག་ཡོད་རེད། དཔེ་ལྟ་བུ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཡོད་རེད། དེ་ཡིན་དུས་ཙང་ནས་སྔས་མ་ཚར་མང་པོ་ཀློག་མྱོང་དེ། བྱས་ཙང་ད་ཁ་སང་ང་ཚོ་དེ་སྐད་ཆ་བྱུང་བའི་གནས་སྐབས་དེ་ལ། སྔོན་ལ་ད་ལྟ་ཁོང་ཚོ་ག་སོ་རྡ་རམ་ས་ནས་ཕེབས་མཁན་གྱི་ད་ལྟ་ང་ཚོ་ད་ལྟ་སྐུ་དྲིན་གྱི་གྲྭ་ཚང་ནང་ནས་མར་ཕེབས་མཁན་གྱི་སློབ་གཉེར་བ་དེ་ཚོ་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཙང་ནས་རྟོགས་བརྗོད་མདུན་ལེགས་མ་ཞིག་བྱས་ན། རྟོགས་བརྗོད་མདུན་ལེགས་མ་ངས་བྱས་ནས་བྱེད་དགོས་མ་རེད། ད་གལ་སྲིད་བྱས་པ་ཡིན་ན་ཨ་ནི་གོས་ཐུང་གི་སློབ་གཉེར་བསླབ་བྱ་འདི་ཡག་པོ་འདུག་རེད་བ། རྟོགས་བརྗོད་མདུན་ལེགས་མ་སྤྱིར་བཏང་གི་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་མང་པོ་བཀའ་སློབ་གནང་བ་རེད་བ། དེ་འདྲ་རེད། གཉིས་པ་དེ་ལ་ད་ང་ཚོ་རྐྱེན་འདྲ་བོ་དེ་ད་ཁོང་ཚོ་གིས་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནི། ད་ཁོང་ཚོ་ས་ཐག་རིང་པོ་ནས་འདིར་ཕེབས་པ་རེད་བ། ང་འདྲ་བོ་བྱས་ནས་ད་ཁོ་ག་སོགས་རེད། ཕ་གི་ཅིག་ལས་གཞི་འདྲ་བོ་ཅིག་མ་སོང་ན་གན་འབུལ་ཡ་ཡོད་མ་རེད། ད་འདི་འདྲའི་གི་རིགས་ད་ང་ཚོ་དུས་ཚོད་ཅིག་ཟིང་ཆ་ཚ་བོ་ཅིག་གི་ནང་ནས་ཉི་མ་གཅིག་གཉིས་ཙམ་གཉིས་གསུམ་ཙམ་ཅིག་འདི་འདྲའི་གི་རིགས་ཀྱི་ཐོག་ནས་ཡང་ང་ཚོ་ཏོག་ཙམ་ཅིག་ཕར་ཚུར་བསམ་འཆར་འདྲ་དུ་མ་སོང་ན་བརྗེ་རེས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས། དེ་བྱས་ནས་ཨ་ནི་ད་ང་ཚོ་ད་རེས་ཁྲིད་ཡག་གི་དུས་ཚོད་ཀྱི་ད་རྐྱེན་བཟང་ངན་འདྲ་བོ་ཅིག་ཡོད་ར། རྐྱེན་ཡང་བཟོ་མཁན་འདྲ་བོ་དེ་འདི་རེད། ད་ནི་ང་ཚོ་འདིར་བཞུགས་མཁན་གྱི་ད་ག་རེ་ཟེར་དགོས་རེད། དེ་ནི་སློབ་གཉེར་བྱེད་མཁན་གྱི་དེ་ནི་གསར་པ་དང་རྙིང་པ་མི་ཉུང་བ་ཞིག་ཕེབས་འདུག་ཨ་ནི་རྣམ་པ་ཚོ་ཚང་མས་ཨ་ནི་ད་ང་ཚོ་འདི་སྐད་ཆ་དེ་མར་བཤད་འོང་དུས་སྐབས་ལ་ཡག་པོ་བྱས་ནས་གསན་བཞག་གོང་ཐོག་གི་དེ་ནི་སོ་སོ་གི་དེ་ནི་ཉིན་རེའི་འཚོ་བའི་ནང་ལག་ལེན་འདྲ་བོ་དེ་འདྲ་བཀལ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་གསུངས། ད་འདི་ཞུ་ཡ་གཅིག་རེད། ད་གོས་ཐུང་གི་སློབ་གཉེར་བསླབ་བྱ་དེ་ད་ལྟ་ཤོ་ལོ་ཀ་ཁ་ཤས་ཞུས་འདུག་ངས་ཁོ་ཚོ་ནང་ལོགས་ཕེབས་ན། ཤོག་ནང་ལོགས་ཕེབས་ཤོག་ད་བསླབ་བྱ་འདི་འདི་རེད། དང་པོ། ད་འདི་ལ་དང་པོ་འཆད་བྱེད་ནས་འགོ་ཚུགས་དགོས་འདི་འདི་འདྲ་གསུངས་འདུག་ཨ་ནི། རྒྱལ་ཀུན་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས། ངུར་སྨྲིག་གར་གྱིས་ནོར་བུ་ཙོང་ཁ་པ། དངོས་གྲུབ་སྐུ་གཙོ་བཅོམ་ལྡན་གཤིན་རྗེ་གཤེད། སྣང་སྲིད་དབྱེར་མེད་ཞབས་ཀྱི་པདྨོ་ལ། གུས་པས་འདུད་དོ་བརྩེ་བས་སྐྱབས་ཀྱིས་བཟུང་། བརྩེ་བས་རྗེས་སུ་བཟུང་། ད་ང་ཚོ་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་སྟངས་གཅིག་ལ། རེད་བ། མི་ཡི་རྣམ་རོལ་ལ་གསལ་བསྡད་མཁན་གྱི་ད། ང་ཚོ་ག་རེ་ཟེར་དགོས་རེད། མི་ཡི་རྣམ་རོལ་ལ་གསལ་བསྡད་མཁན་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དང་པོ་དེ། དང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད་ད། དུས་གསུམ་རྒྱལ་བ་ཐམས་ཅད་ཀྱི་དེ་ནི་དཔེ་མཁྱེན་རབ་འོད་གཟུགས། མཁྱེན་པའི་འོད་གཟུགས། ཨ་ནི་དཔེ་གཅིག་ཏུ་བསྡུས་ནས། ད་དེ་ལྷ་ཡི་རྣམ་པ་ལ་གསལ་བསྡད་མཁན་དེ། རྗེ་བཙུན་འཇམ་པའི་དབྱངས་བྱས། ད་རྗེ་བཙུན་འཇམ་པའི་དབྱངས་ལྟ་བུ་དེ་མི་ཡི་རྣམ་རོལ་ལ་གསལ་བསྡད་མཁན་དེ། རེད་བ། དགེ་སློང་གི་རྣམ་རོལ་ལ་གསལ་བསྡད་མཁན་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ། ད་དེ་འདྲའི་གི་ད་ག་སོགས་རེད། རྗེ་བཙུན་འཇམ་པའི་དབྱངས་ཡང་སྐུ་ཨ་ནི་ཞི་དྲག་གཉིས་ཀྱི་ནང་ནས་དྲག་པོའི་རྣམ་པ་ལ་གསལ་བསྡད་མཁན་དེ། ཨ་ནི་ད་ལྟ་འདི་ནས་གསུང་ཡ་གི་དེ་ནི་ག་སོགས་རེད། བཅོམ་ལྡན་གཤིན་རྗེ་གཤེད། ད་གཙོ་བོ་དེ་འཇིགས་བྱེད། དེ་ཡིན་དུས་ཙ་ནས་འདི་དང་པོ་དེ་ཞི་བའི་གི་དེ་ནི་ལྷག་པའི་ལྷ། གསུམ་པ་དེ་ལྷ་དེ་ག་རེ་ཟེར་དགོས་རེད། བོད་ཀྱི་ང་ཚོ་དྲག་པོའི་རྣམ་པ་ལ་གསལ་བསྡད་མཁན། གཉིས་པ་དེ་ད་དེ་གཉིས་ཀྱི་རྣམ་པར་རོལ་པའི་གི་ད་རོལ་ས་གི་གཞི་གི་གསུང་འདྲ་བོ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དེ་འདྲ་ཡིན་ཙང་སྣང་སྲིད་དབྱེར་མེད་ཞལ་གྱི་པདྨོ་ལ། ད་བརྩེ་བས་རྗེས་སུ་བཟུང་ཟེར་ཡ་དེ་གི་འཆད་རྩོད་བྱེད་སྟངས་འདྲ་བོ་དེ། ཡང་ཁོ་རྗེ་ཙོང་ཁ་པ་ཆེན་པོ་ནི་འཆད་རྩོད་ཡིན་པ་གོང་བཞིན་བཅས་ལ་བྱེད་སྟངས་འདྲ་བོ་དེ། ལྷ་ཡི་རྣམ་པ་ལ་གསལ་བསྡད་མཁན་རེད་བ། ཡི་དམ་གྱི་རྣམ་པ་ལ་གསལ་བསྡད་མཁན། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་མི་ཡི་རྣམ་པ་ལ་གསལ་བསྡད་མཁན། དེ་འདྲའི་གི་ད་རྗེ་ཙོང་ཁ་པ་ཆེན་པོ་ལ་ད་གུས་པས་འདུད་དོ་བརྩེ་བས་ལྕགས་ཀྱུས་བཟུང་ཟེར་ནས་དེ་ཟེར་དེ་གསུངས་ཡིན་ས་རེད། ད་འདི་འོག་དེ་ག་ཟེར་ན་དངོས་བསྟན་ངན་པ་བསྐུལ་བ་དེ་རེད། ད་འདི་ནི་ག་རེ་གསུངས་པ་རེད་ཟེར་ན། སྐྱེ་བ་བརྟག་པའི་དམུས་ལོང་ཚོང་པ་དང་། ཁེངས་དྲེགས་འཇོམས་པས་གཡེང་བའི་འདོད་ལྷའི་རིགས། མ་ཡིན་བློ་གསལ་ཚིག་མཐུན་དེ་ཉིད་ཅན། བློ་ངན་ཚུལ་བཞིན་བྱེད་པ་འདི་རྣམས་ལ། གདམས་ངག་ཅུང་ཟད་བྱིན་ན་ཉིད་ཀྱི་དབང་གསུངས་པ་རེད། དངོས་བསྟན་ངན་པ་བསྐུལ་བ་རེད་དོ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། སྐྱེ་བ་བརྟག་པའི་དམུས་ལོང་ཚོང་པ་དང་ཟེར་དེ་གསུང་གི་ཡོད་རེད། དཔེར་ན་ང་ཚོ་རིགས་འགའ་ཤས་དེ་འདྲ་ཡོད་རེད་བ། སྐྱེ་བ་བརྟག་པའི་དམུས་ལོང་ཟེར་དུས་སྐབས་ལ་གཙོ་བོ་དེ་དམིགས་བསལ་འདྲ་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་ཅིག་སྤྲུལ་པའི་སྐུ་འདྲ་པོ་དེ་འདྲ་ཡིན་ན། དཔེ་ང་ཨ་ནི་གཅིག་གི་སྤྲུལ་པ་ཡིན། དེ་འདྲ་ཡིན་ཙང་དཔེ་ཞེ་པོ་ཅིག་ཡིན་ཟེར་ཡ་གི་དེ་འདྲ་གི་སེམས་ཀྱི་ནང་ལ་ཁེངས་པའི་ང་རྒྱལ་དང་། རློམ་པའི་ང་རྒྱལ་དང་། ཡང་མིན་ན་མངོན་པའི་ང་རྒྱལ་དང་། ཡང་མིན་ན་རློམ་པའི་ང་རྒྱལ། དེ་འདྲ་གི་ཤུགས་ཆེན་པོ་ཡོད་མཁན་དེ། དཔེ་འདྲ་བོ་དེ་བཞག་འོང་དུས་སྐབས་ལ་ཚོང་པ། ནང་བཞིན་ང་ཚོ་དེ་ནས་ཚོང་པ་ཟེར་དུས་སྐབས་ལ་ཧ་ཅང་གི་ང་རྒྱལ་ཆེ་བའི་ཚད་བཞག་ས་ཅིག་རེད་བ། དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་ཨ་ནི་འཕགས་པ་རྟག་ཐུབ་ཟེར་མཁན་དེ་གིས་ཨ་ནི་ཚོང་པ་ལ་ཨ་ནི་རང་ང་ཚོ་ཅིག་འཇིག་རྟེན་དུ་ཐོག་མ་གང་ནས་བྱུང་བ་རེད། བྱུང་ས་གི་རྒྱུ་ག་རེ་རྐྱེན་ག་རེ་རེད། ཐ་མ་ཨ་ནི་ག་འདྲས་སེ་འཇིག་འགྲོ་གི་རེད། འཇིག་རྟེན་ཨ་ནི་རྒྱུ་དང་རྐྱེན་ག་འདྲས་སེ་འཇིག་གི་རེད་ཟེར་ནས་གསུངས་དུས་ཙང་ནི། དེ་ནས་ཚོང་པ་དེ་དཔེ་ཁོ་ག་རེ་ཟེར་དགོས་རེད། ཁོ་རང་ཧ་ཅང་གི་ཨ་ནི་མངོན་པའི་ང་རྒྱལ་ཤུགས་ཆེན་པོ་ཡོད་དེ། ཨ་ནི་འཇིག་རྟེན་ཐོག་མ་བྱུང་སྟངས་དང་ཐ་མ་འཇིག་སྟངས་ཀྱི་སྐོར་དེ་ཁོ་རང་གིས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འཕགས་པ་རྟག་ཐུབ་ལ་ཁ་ཐུག་ཤེས་ཀྱི་མི་འདུག་ཟེར་ནས་ལན་དེ་བཏབ་མ་ཐུབ་པ་བྱས་ནས། ཨ་ནི་ང་ནི་ཚོང་པ་འདྲ་བོ། ཚོང་པ་ནི་ཆེན་པོ་བོ་ཟེར་བ། ཨ་ནི་ཁྱོད་རང་དྲི་བ་དེ་ཆུང་ཆུང་ཞེ་པོ་ཅིག་རེད་ཤག་ཟེར། དེའི་དྲི་བ་དེ་ང་ལ་བཀོད་ཡོད་མ་རེད། ཁྱོད་རང་གཞན་པ་ཅིག་བཀོད་ཤོག་ཟེར་ཡ། བྱས་ཙང་དེ་སྐྱེ་བ་བརྟག་པའི་དམུས་ལོང་ཚོང་པ་དང་ཟེར་དེ། ང་ཚོ་ཆོས་འཆད་ཉན་བྱེད་པ་ཡིན་ན་འདྲ། ཡང་མིན་ན། མི་གཞན་པ་ཅིག་གིས་སྐད་ཆ་འདྲ་པོ་ཅིག་བཤད་ནས་སྐད་ཆ་དེ་སེམས་ལ་བབས་པ་དང་སྣང་བ་འགྲོ་མཁན་འདྲ་པོ་ཅིག་ཆགས་པ་ལ་ག་རེ་དགོས་རེད་ཟེར་ན། སོ་སོའི་གི་དེ་ནས་དཔེ་རློམ་པའི་ང་རྒྱལ་ཡིན་ན་འདྲ། མངོན་པའི་ང་རྒྱལ་ཡིན་ན་འདྲ། ཁེངས་པའི་ཁེངས་དྲེགས་བྱེད་རོགས། དེ་མར་བཅག་དགོས་ཀྱི་འདུག་དེ་མར་བཅག་བཅག་ནས་བཅག་ཡོད་མཁན་གྱི་གང་ཟག་དེ་ལ་ད་གཞུང་ལུགས་ཉན་བཤད་བྱས་པ་ཡིན་ན་ཡང་ཕར་འཇུ་ཡ་ཅིག་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ཅིག་གྲོས་གོ་གོ་འདྲ་བོ་ཅིག་བྱས་ནས་ཨ་ནི་གོ་བསྡུར་འདྲ་བོ་ཅིག་བྱས་པ་ཡིན་ན་རེད་བ། ཕར་ཚུར་ཨ་ནི་གོ་ཤེས་ཉན་ཤེས་འདྲ་བོ་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་མ་ཡིན་ན་ང་རང་མ་གཏོགས་སུ་གཅིག་མེད་སོ་སོ་འདྲ་བོ་ཅིག་གི་བསམ་བློ་འཁོར་བསྡད་མཁན་དེ་ལ། དེ་ནི་ང་ཚོ་ཆོས་འཆད་ཉན་བྱས་པ་ཡིན་ན་ཡང་གང་ཟག་དེ་གི་སེམས་རྒྱུད་ལ་ཕན་གི་མ་རེད། རྒྱུད་ལ་འཇགས་ཐུབ་གི་མ་རེད། ཐིག་ཐུབ་གི་མ་རེད། ཐིག་པའི་དོན་དག་དེ་ཕ་གི་སེམས་ལ་མར་འཇུས་པ་ཆགས་ཐུབ་གི་མ་རེད། ད་ག་ནང་བཞིན་ཕར་ཚུར་ཅིག་བགྲོ་གླེང་འདྲ་བོ་ཅིག་བྱས་པ་ཡིན་ན་ཡང་ཡོང་གི་མ་རེད། མཐའ་མ་ང་ཚོ་ཅིག་གྲོས་བསྡུར་འདྲ་བོ་ཅིག་བྱས་པ་ཡིན་ན་ཡང་དེ་ནི་དཔེ་གྲོས་བསྡུར་འདྲ་བོ་དེ་ཏག་ཏག་ཚགས་ཚུད་པོ་ཅིག་ཡོང་ཐུབ་གི་མི་འདུག་དེ་འདྲ་ཡིན་ཙང་སྐྱེ་བ་བརྟག་པའི་དམུས་ལོང་ཚོང་པ་དང་། ད་འདིའི་ནང་ལ་གཙོ་བོ་དེ་དེ་ནི་རིགས་ཀྱི་སྐད་ཆ་དེ་འདྲ་ཡོད་རེད་ཟེར། རིགས་འགའ་ཞིག་དེ་འདྲ་ཡོད་རེད་བ། སོ་སོའི་ང་ཚོ་མི་ཡི་གཟུགས་པོ་གི་ཆ་ནས་གཅིག་པ་གཅིག་རྐྱང་རེད། ཤ་རུས་གདོས་བཅས་ཀྱི་ཕུང་པོ། ཡིན་ན་ཡང་ཨ་ནི་ཅིག་ང་རིགས་མཐོན་པོ་ཡིན། ཁྱོད་རང་རིགས་དམའ་པོ་རེད་ཟེར་ཡ་འདྲ་བོ་དེ་འདྲ་དེ་ཡང་རིགས་རྒྱུད་ཀྱི་ཆ་ནས་སོ་སོ་མཐོན་པོ་ཡིན་སྙམ་པའི་དེ་འདྲའི་གི་རློམ་པ་དང་དེ་འདྲའི་ཡོད་དེ་ངས་གང་ཟག་དེ་དཔེ་ཚོང་པ་ལ་བཞག་པ་རེད། དེ་རེད། སྐྱེ་བ་བརྟག་པའི་དམུས་ལོང་ཚོང་པ་དང་། ཁེངས་དྲེགས་འཇོམས་པས་གཡེང་བའི་འདོད་ལྷའི་རིགས། ད་ཁེངས་དྲེགས་འཇོམས་པས་གཡེང་བའི་ཟེར་དེ། ང་ཚོ་ཅིག་འདོད་ལྷའི་རིགས་དེ་ཚོ། སྔོན་མ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་རྐང་གཉིས་པ་ནང་དེ་འདྲ་ཡོད། རེད་བ། དམིགས་བསལ་གྱི་ག་རེ་གསུངས་པ་རེད་ཟེར་ན། ལྷ་རྣམས་རངས་པར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོར་མཛད་དང་ཟེར་ཏེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་དུས་ཙམ་ནས་ཡང་། ཨ་ནི་སངས་རྒྱས་རྒྱལ་ཆེན་རིགས་བཞི་ནས་གནས་གཙང་མའི་བར་གྱི་ལྷ་ཡི་བུ་རྣམས་དེ་ནི་ལོངས་སྤྱོད་སྲུང་ས་གི་འཁོར་ལོ་ཚུར་སླེབས་འོང་དུས། ཨ་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། ཨ་ནི་སོ་སོ་གི་ཅིག་ཟག་མེད་ཀྱི་ཨ་ནི་ ལུས་ཀྱི་རྣམ་པ་ཟག་མེད་ཀྱི་སྐུ་ཡི་འོད་དེ་གིས་ལྷ་དེ་དག་གི་ནི་རྣམ་སྨིན་གྱི་ལུས་ལས་སྐྱེས་པའི། རྣམ་སྨིན་གྱི་ལུས་ལས་སྐྱེས་པའི་འོད་དེ་མར་བཅོམ་ནས། ཨ་ནི་ཅིག་ནུས་པ་མེད་མཁན་འདྲ་བོ་ཅིག་བཟོས་ནས། ཨ་ནི་ཁོང་ཚོ་པའི་ཁེངས་པའི་རློམ་པའི་ང་རྒྱལ་དང་ཁེངས་པའི་ང་རྒྱལ་འདྲ་བོ་དེ་མར་ཅིག་མ་བཅག་ན། ཨ་ནི་ལོངས་སྤྱོད་གཏད་ས་གནད་དུ་འཁོར་མི་རུང་རེད་བ་ད། མི་རུང་རེད་བ། དེ་འདྲ་ཡིན་ཙང་ཨ་ནི་ལྷ་རྣམས་རངས་པར་བྱ་བའི་ཕྱིར། འོད་ཀྱིས་མི་དབང་སྤང་རྫིང་སྟོང་ཟེར་ཏེ། འོད་ཟེར་འོད་ལ་ཆགས་པའི་ང་རྒྱལ་དང་། འོད་ཀྱི་ཡོན་ཏན་གྱི་ཐོག་ནས་སོ་སོ་གི་ཁེངས་དྲེགས་ཡོད་དེ། མཚན་གཞི་གཅིག་ཡིན་གསུངས་པ་རེད་ད་ཁོ། གང་ཟག་ཁོ་རང་གི་རྒྱུད་ལ་ང་རྒྱལ་གང་ཅི་ཅིག་ཡོད་ན་ཡང་ཨ་ནི་དེ་ཚོ་མར་ཅིག་བཅག་མ་ཐུབ་པ་ཡིན་ན། ང་ཚོ་ཆོས་འདྲ་པོ་ག་རེ་བསྟན་པ་ཡིན་ན་ཡང་དེ་གི་ནུས་པ་འདྲ་པོ་དེ་འཇུག་ཐུབ་ཀྱི་མེད་ཡིན་ཟེར་བ། དེ་མེད་དུས་སྐབས་ལ། ཁེངས་དྲེགས་འཇོམས་པས་དབེན་པའི་འདོད་ལྷའི་རིགས་ཟེར་ཡ་དེ་ད་དཔེར་ན། སོ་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 ལ་སྦྱང་འོང་དུས་སྐབས་ལ་སོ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 ་གི་ད་ཡོན་ཏན་ལྟ་མོ་ཡིན་ན་འདྲ། ཡོན་ཏན་ཆུང་ཆུང་ཡིན་ན་འདྲ། ཡོན་ཏན་ལྟ་མོ་ཡིན་ན་ནི་རློམ་པའི་ང་རྒྱལ་རློམ་པའི་ཁེངས་དྲེགས། ཡོན་ཏན་ཆེན་པོ་ཡིན་ན་ནི་ཆུང་ཆུང་ཡིན་ན་ནི་དེ་ནི། ང་ཚོ་ག་རེ་ཟེར་དགོས་རེད། མངོན་པའི་གི་དེ་ནི་ང་རྒྱལ་དེ་འདྲ་ཡོང་ཡོད་རེད་བ། ད་དེ་འདྲ་ཡོང་མིན་དང་ཨ་ནི་དེ་ནང་བཞིན་བྱས་ནས་ཡང་། ལོངས་སྤྱོད་ཀྱི་གཡེང་བ། ལོངས་སྤྱོད་ཀྱི་གཡེང་བ་ཟེར་དུས་ཙ་ནི་གཙོ་བོ་ནི་རིགས་གཅིག་རེད་བ། ཅིག་དཔལ་འབྱོར་དང་། རྒྱུ་ཅ་ལག་དང་དེ་འདྲའི་དངུལ་དང་། དེ་འདྲའི་གི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་མཁན་དེ་ཚོ་གིས་ཡང་དེའི་ཐོག་ནས། རྒྱུ་མཚན་དེའི་ཐོག་ནས་ནི་སོ་སོ་ག་རེ་ཟེར་དགོས་རེད་ད། སེམས་ཕྱིར་འཁོར་མི་ཐུབ་མཁན། སེམས་པ་ཕྱི་ལ་གནས་སྐབས་འཇུག་མི་ཐུབ་མཁན། དེ་གཙོ་བོ་འཛིན་བསྡད་མཁན་ཆོས་ཕལ་པ་འཛིན་བསྡད་མཁན་དེ་འདྲའི་རིགས་ཡིན་ན་ཡང་ང་ཚོ་ཅིག་ཆོས་ཀྱི་བསླབ་བྱ་འདྲ་བོ་དེ་འདྲའི་ཏག་ཏག་པའི་མིག་ཐོག་ལ་འཁེལ་བ་འདྲ་བོ་དེ་འདྲ་ཡོང་ཐུབ་ཀྱི་མེད་ཡིན་ས་རེད། དེ་འདྲ་ཡིན་ཙང་དེ་གས་མ་ཡིན་པ་ཅིག་དགོས་རེད་ཟེར་བ། ད་སྐྱེ་བ་རྟག་པའི་དངོས་པོ་མཚུངས་པ་དང་། ཁེངས་དྲེགས་འཇོམས་པས་དབེན་པའི་འདོད་ལྷའི་རིགས་མ་ཡིན་ཟེར། ད་འོ་ན་ག་འདྲ་དགོས་རེད་ཟེར་ན། ཀློང་གསལ་གཟིར་གནོན་དོན་གཉེར་ཟེར་དུས་སྐབས་ལ་ད་འདི་དེ་རེད་ད། ང་ཚོ་ནམ་རྒྱུན་གསུང་ཡག་གི་དེ་ནི། གཟིར་གནོན་བློ་བདེ་དོན་གཉེར་བ། སྙིང་པོ་གནད་ཀྱི་བྱ་བ་ཤེས་ཟེར་ཏེ། ཆོས་འཆད་ཉན་གང་ཞིག་བྱེད་པ་ཡིན་ན་ཡང་། གཙོ་བོ་དེ་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། བློ་གཟུ་བོར་གནས་པ་ཅིག་དགོས་པ་རེད་བ། དེ་དང་པོ་དེ་རེད་ཟེར། གཉིས་པ་དེ། བློ་གཟུ་བོར་གནས་པ་དེ་གང་དེ་ནས་རེད་ཟེར་ན་ཚུལ་མཐུན་ཟེར་ཡ་དེ་རེད་ཟེར་འདི་ནང་ལ། མ་ཡེངས་བློ་གསལ་ཚུལ་མཐུན་ཟེར་ཡ་དེ་བློ་གཟུ་བོར་གནས་པ་དེ་བྱས། ད་བློ་དང་ལྡན་པ། བློ་དང་ལྡན་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། བློ་གཟུ་བོར་གནས་པ་ཡིན་པ་ཡིན་ན་ཡང་། མ་ཆོས་དེ་བྱང་ཆུབ་ཀྱི་ཆོས་དེ། རེད་བ། ཐོས་པའི་དོན་དག་དེ་སེམས་ལ་འཛིན་ཐུབ་མཁན་གྱི་བློ་གྲོས་གསལ་བ་ཅིག་དགོས་རེད་བ། ཤེས་རབ་ཅིག་དགོས་རེད་བ། ཆོས་མར་འཆད་ཉན་བྱེད་དགོས་དུས་དེ་གོ་བརྡ་འཕྲོད་མཁན་ཅིག་དེ་གོ་ཐུབ་མཁན། རེད་བ། ཚུར་ཉན་ཐུབ་མཁན། ཉན་ནས་སེམས་ལ་ཡག་པོ་འཛིན་ཐུབ་མཁན་དེ་འདྲ་གི་རྣམ་དཔྱོད་ཀྱི་ཤེས་རབ་ཅིག་དགོས་རེད་བ། ད་དེ་ལ་བློ་གསལ་ཟེར། ད་དོན་གཉེར་དེ་འོག་ལ་འདུག་བ། དེ་གསུམ་དེ་མ་ཚོགས་པ་ཡིན་ན། ཡིན་གཅིག་མིན་གཅིག་ཆོས་འཆད་ཉན་གང་ཅི་ཞིག་བྱས་པ་ཡིན་ན་གསུམ་ཚོགས་དགོས་རེད་བ། རེད་བ། གཟིར་གནོན་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་ལྡོག་ཕྱོགས་ཀྱི་གནས་དྲི་མ་ཅན་ཟེར་མཁན་དེ་ཆགས་འགྲོ་གི་རེད། ཨ་ནི། དོན་གཉེར་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་གནས་ཁ་སྦུབ་པ་ཟེར་མཁན་དེ་ཆགས་འགྲོ་གི་རེད། བློ་གསལ་བ་ཟེར་མཁན་དེ་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁོ་རང་ཐོས་ནས་ཤེས་ཁོ་རང་ཐུབ་ཀྱི་མ་རེད། དོན་དག་ཁོ་རང་གོ་གི་མ་རེད། དེ་འདྲ་ཡིན་ཙང་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། བཤད་ན་གོ་ཐུབ་མཁན་གཅིག་དང་། བཤད་རྒྱུ་གི་དོན་དག་དེ་ལ་དོན་གཉེར་ཡོད་མཁན་གཅིག་དང་། དེའི་ཐོག་ནས་སོ་སོའི་གི་བློ་དེ་གཟུ་བོར་གནས་པ་ཞིག་དགོས་རེད་བ། དེ་ང་ཚོ་ནམ་རྒྱུན་གསུངས་འདྲ་བློ་གཟུ་བོར་གནས་པ་ཡིན་ན་ཕྱོགས་ཚང་མའི་གནས་ཚུལ་མཐོང་གི་ཡོད་རེད་བ། ང་ཚོ་ཧ་ཅང་གི་ལྷག་པར་དུ་ཕྱག་དཔེ་གཟིགས་མཁན་གཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་བློ་གཟུ་བོར་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དོ། དང་པོ་ཉིད་ནས་སོ་སོ་གི་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ཕྱོགས་གཅིག་ལ་འགྲོ་ཚར་ན། དེ་ནས་སོ་སོའི་གི་གང་མཐོང་བ་དེ་དེའི་ཕྱོགས་ཀྱི་གནས་ཚུལ་དེ་མ་གཏོགས་ཕྱོགས་གཞན་པའི་གནས་ཚུལ་ཅིག་ནས་མཐོང་ཐུབ་ཀྱི་མ་རེད་བ། སོ་སོའི་བློ་འདྲ་པོ་དེ་དཀྱིལ་མ་དེར་བཞག་དགོས་འདུག་ད། དཀྱིལ་མ་དེར་བཞག་ནས་འདུག་ཟེར་ནས་གོ་བ་ཅིག་ལ་ལྟ་ཐུབ་མཁན་ཅིག་མ་གཏོགས་ང་རང་འདི་ཕྱོགས་ལ་བྱས་ནས་ཨ་ནི་ཕྱོགས་གཞན་པ་ཅིག་ལ་ལྟ་བ་ཡིན་ན་ཕྱོགས་སུ་ལྷུང་ཚར་དུས། ཕྱོགས་གཞན་པ་དེ་ལེགས་པའི་ཆ་ཅིག་ཡིན་ན་ཡང་ཁོ་ཉན།